འདི་ཚེས་13་ཉིན་སྦ་ཉག་རིན་པོ་ཆེ་བཀྲ་ཤིས་གདན་ས་པ་ལགས་དགུང་གྲངས་79འི་ཐོག་སྒང་ཏོག་མ་ནི་པཱལ་སྨན་ཁང་དུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་དེ་ཉིད་ཀྱི་སྐུ་ཟླ་ལྕམ་སྐུ་སྐལ་བཟང་གདན་ས་པ་ལགས་ལ་ཐུགས་གསོའི་གསུང་འཕྲིན་བསྩལ་བའི་ནང་། ངོས་རང་ད་རང་ཞོགས་པ་སྐུ་ཉིད་ཀྱི་སྐུ་ཟླ་བཀྲ་ཤིས་གདན་ས་པ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་གོ་ཐོས་བྱུང་བར་ཧ་ཅང་བློ་ཕམ་བྱུང་ཞེས་དང་། ང་ཚོས་ཁོང་ལ་སྦ་ཉག་རིན་པོ་ཆེ་ཞེས་འབོད་ཀྱི་རེད། འདས་པོ་ཁོང་གི་གཟུགས་གཞིའི་གནས་སྟངས་ཉམས་རྒུད་འགྲོ་བ་ནས་བཟུང་ཁོང་ལ་ཐུགས་སྨོན་དང་ཁོང་གི་ནང་མི་སྐུ་འཁོར་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན་ལ། སྐུ་ཉིད་ཀྱིས་མཁྱེན་གསལ་ལྟར་ངོས་ཀྱིས་སྐུ་ཉིད་ཀྱི་ནང་མི་ལོ་མང་གོང་ནས་དམ་པ་ཁོང་གི་ཡབ་སྦ་ཉག་ཨ་ཏིང་སྐབས་ནས་ངོ་ཤེས་ཡིན་ཞེས་འཁོད་ཡོད་འདུག་ཡང་མགོན་པོ་གང་ཉིད་མཆོག་ནས་སྐུ་ཉིད་ཀྱི་སྐུ་ཟླ་ནི་གྲོགས་པོ་བརྟན་པོ་ཞིག་དང་ངེད་གཉིས་འབྲས་ལྗོངས་དང་ས་ཁུལ་གཞན་དུ་ཐེངས་མང་མཇལ་མྱོང་ཡོད་ལ། དུས་རྟག་ཏུ་ཁོང་རྡ་རམ་ས་ལར་ངོས་དང་ཐུག་འཕྲད་དུ་ཡོང་བ་ལ་བསྔགས་བརྗོད་ཞུས་པ་དང་། ལྷག་པར་དུ་འདས་པོ་ཁོང་ནས་འབྲས་ལྗོངས་ཀྱི་རིག་གཞུང་ཕྱུག་པོ་རྣམས་མི་ཉམས་རྒྱུན་འཛིན་དང་དར་སྤེལ་ཆེད་དུ་མཐུན་འགྱུར་གང་ཐུབ་གནང་བ་ལ་བསྟོད་བསྔགས་ཞུ་བཞིན་ཡོད། ད་ལྟ་ཁོང་ང་ཚོ་དང་ལྷན་དུ་སྐུ་འཚོ་བཞུགས་སུ་མེད་ནའང་དོན་དངོས་སུ་ཁོང་གིས་གཞན་དོན་ཆེད་དུ་ཞབས་འདེགས་བསྒྲུབས་ཏེ་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་ཡོད་པས་ང་ཚོས་བློ་བདེ་པོ་བྱས་ཆོག་ཐུགས་སྨོན་དང་བཅས་ཞེས་འཁོད་ཡོད་འདུག་དེ་བཞིན་དཔལ་ས་སྐྱའི་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཕུན་ཚོགས་ཕོ་བྲང་གི་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་དང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་ཀྱང་དམ་པ་ཁོང་གི་ནང་མི་སྐུ་འཁོར་ཡོངས་ལ་ཐུགས་གསོའི་གསུང་འཕྲིན་བསྩལ་ཡོད་པ་མ་ཟད། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། Today we are having a little bit prayers for the departed soul in our conference hall. དེ་རིང་ང་ཚོས་དམ་པ་ཁོང་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་ཕྱིར་སྨོན་ལམ་འདོན་རྒྱུ་དང་། དེ་ནས་ས་གནས་ཀྱི་གསར་ཤོག་ཁག་ནང་དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་འགྲེམས་སྤེལ་ཞུ་རྒྱུ་ཡིན་ལ། ཞག་49མ་ཟིན་བར་དུ་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་མགྱོགས་མྱུར་ཕེབས་ཆེད་ཞབས་རིམ་ཁག་སྣེ་མང་ཞིག་སྒྲུབ་གནང་རྒྱུ་ཡིན། སྦ་ཉག་རིན་པོ་ཆེ་བཀྲ་ཤིས་གདན་ས་པ་ལགས་རང་ལོ་60མ་ཟིན་བར་དུ་འབྲས་ལྗོངས་མངའ་སྡེ་གཞུང་གི་ལྷན་ཁང་ཁག་འདྲ་མིན་ནང་ཕྱག་ལས་རབ་དང་རིམ་པ་གནང་ཡོད་པ་དང་། དེ་ནས་ཕྱི་ལོ་2002ལོ་ནས་མི་ལོ་20ཙམ་གྱི་རིང་སླར་ཡང་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དུ་འགན་འཛིན་གྱི་ཐུགས་འགན་བཞེས་ཡོད་པ་རེད། སྐབས་དེར་ཁོང་ནས་གཙོ་བོ་ནང་པ་སངས་རྒྱས་པའི་ཆོས་དང་བོད་ཀྱི་སྐད་ཡིག་དེ་བཞིན་འབྲས་ལྗོངས་ནང་བོད་ཀྱི་གསོ་བ་རིག་པའི་བསྟན་པ་དར་སྤེལ་ཡོང་ཆེད་གསོ་བ་རིག་པའི་སྡེ་ཚན་གསར་འཛུགས་ཀྱི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་རེད་འདུག། སྦ་ཉག་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་ནས་ནི་དཔེ་མཚོན་དེ་ཕྱོགས་ག་ས་ནས་ཡར་རྒྱས་མང་པོ་བཏང་གནང་ཡོད་རེད། དེའི་གི་ནང་ནས་དམིགས་བསལ་གྱི་ནང་ནས་ང་ཚོ་འབྲས་ལྗོངས་གཞུང་གི་བཀའ་དགོངས་གཞིར་བཟུང་གི་ཐོག་ལས་ནང་པའི་གི་མཐོ་རིམ་སློབ་གྲྭ་ཆེན་པོ་ཅིག་བཙུགས་དགོས་རེད་བཀའ་གནང་འདུག་རིན་པོ་ཆེ་ལ་ཐུགས་འགན་དེ་ཕུལ་དུས། དེའི་གི་ཕྱོགས་ལ་ཡ་ཆིབས་བསྒྱུར་གནང་ནས་ད་ལྟ་དབྱིན་ཇིའི་ནང་ལ་ནང་ཆོས་ཀྱི་MA course བྱས་བཙུགས་ཡོད་རེད། དེའི་གི་མཉམ་པོ་དེ་ལ་ཨ་ནི་གསོ་བ་རིག་པའི་སྡེ་ཚན་ཅིག་བཙུགས་ནས་ད་ལྟ་གསོ་བ་རིག་པའི་སྡེ་ཚན་དེ་ལ་ད་ལོ་བཞི་པ་འགྲོ་གི་ཡོད་རེད། དེ་གསོ་བ་རིག་པ་དེའི་སྡེ་ཚན་དེ་བཙུགས་རྒྱུ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། འབྲས་ལྗོངས་རང་ལ་ད་ལྟ་བར་དུ་འབྲས་ལྗོངས་རང་ནས་ཐོན་པའི་གི་ཨེམ་ཆི་ཅིག་ཡོད་མ་རེད། དེ་ཡིན་དུས་ད་འབྲས་ལྗོངས་ལ་རང་གི་ཨ་ནི་འབྲས་ལྗོངས་ས་ཁུལ་རང་ལ་གསོ་བ་རིག་པའི་གི་བསྟི་གནས་གལ་ཆེན་པོ་ཅིག་ཞེ་པོ་ཅིག་བྱུང་ན་ཨ་ནི་འབྲས་ལྗོངས་རང་གི་མི་མང་ལ་རེད། ཨ་ནི་མི་ཚང་མ་ལ་ཕན་པོ་ཡོང་ས་རེད་ཅེས་བཀའ་གནང་བྱས། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ལ་མར་བཅར་ནས་ཨ་ནི་སྨན་རྩིས་ཁང་དང་ད་ང་ཚོ་འབྲེལ་ཡོད་རྒྱ་གར་གཞུང་བཅས་ཚང་མའི་ཐོག་ལ་བཀའ་བསྡུར་གནང་། འདི་གསོ་བ་རིག་པ་དེ་དབུ་བཙུགས་ཡ་གི་འགོ་དེ་གནང་བ་རེད། ཁོང་ཕྱི་ལོ་1942ལོར་འབྲས་ལྗོངས་ཀྱི་སྦ་ཉག་ཞེས་པའི་ས་ཁུལ་དུ་སྦ་ཉག་གཟིམ་ཤག་གི་ཡབ་བཀྲ་ཤིས་དགྲ་འདུལ་གདན་ས་པ་དང་ཡུམ་ཡོན་ཏན་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། དགུང་ལོ་5ལ་སོན་སྐབས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་མཆོག་ནས་སྦ་ཉག་རིན་པོ་ཆེ་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་ཡོད་པ་དང་། ཁོང་ཆུང་དུས་གཞི་རིམ་སློབ་སྦྱོང་རྡོ་རྗེ་གླིང་ཡེ་ཤུའི་སློབ་གྲྭ་དང་། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སེན་སི་ཊི་ཕན་མཐོ་སློབ་ནས་སློབ་ཐོན་ཟིན་རྗེས་ཨ་རིའི་སི་ཊལ་ནང་གི་University of Washington གཙུག་ལག་སློབ་གྲྭ་ཆེན་མོ་ནས་གཙུག་ལག་རབ་འབྱམས་པ་ཐོན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།